ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་10པའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་རྒྱ་གར་གྱི་ཨུ་དར་པར་དེ་ཤི་མངའ་སྡེའི་གྲོང་ཁྱེར་མེ་རུ་ཁྲིའི་ནང་དུ་ཕེབས་ནས་ཀུན་སྤྱོད་ཀྱི་སྐོར་ལ་སློབ་གྲྭ་ཞིག་གི་ནང་ནས་གསུང་བཤད་གནང་འདུག། གོང་ས་མཆོག་སློབ་གྲྭ་དེའི་གདན་འདྲེན་ཞུ་དགོས་དོན་ནི། གོང་ས་མཆོག་གི་དགོངས་གཞི་ལྟར་དུ་སློབ་གྲྭ་དེས་ཡོངས་ཁྱབ་ཀུན་སྤྱོད་ཀྱི་སློབ་དེབ་ཞིག་བཟོས་ཡོད་པ་དེ་ལེགས་འགྲུབ་བྱུང་ཡོད་པས། གོང་ས་མཆོག་ཕེབས་ནས་སློབ་དེབ་དབུ་འབྱེད་མཛད་འདུག། ཡང་གོང་ས་མཆོག་གིས་དེ་གའི་སློབ་མ་རྣམས་ལ་བཀའ་སློབ་གནང་ནས། དུས་རབས་21པ་འདི་ཁྱེད་ཚོ་ལ་དབང་བ་ཡིན་པ་དང་། ཁྱེད་ཚོས་ཀྱང་གོ་སྐབས་འདི་བཟུང་ནས་འཛམ་གླིང་ལ་ཞི་བདེ་ཡོང་བའི་ཆེད་དུ་ལས་ཀ་བྱེད་དགོས་པའི་བཀའ་སློབ་སྩལ་འདུག། གོང་ས་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ཁག་གི་ནང་དུ་དེང་རབས་ཀྱི་འཕེལ་རྒྱས་ཆེན་པོ་བྱུང་ཡོད་ཀྱང་། རྒྱ་གར་གྱི་འཕེལ་རྒྱས་གྲོང་ཁྱེར་ཁག་ཁ་ཤས་ཤིག་གི་ནང་དུ་བྱུང་བ་མ་ཡིན་པར། གཙོ་ཆེ་བ་གྲོང་གསེབ་ཁག་ཏུ་འཕེལ་རྒྱས་འགྲོ་དགོས་པ་རེད་ཅེས་བཀའ་སློབ་སྩལ་འདུག། རྒྱ་གར་གྱི་རིགས་རུས་དབྱེ་འབྱེད་ཀྱི་ལྟ་བ་ནི་ཆེས་རྗེས་ལུས་ཀྱི་ལྟ་བ་ཞིག་ཡིན་པས། རྩ་བ་ནས་འདོར་དགོས་པའི་བཀའ་སློབ་ཡང་སྩལ་འདུག། I think totally outdated, backward. རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཡོད་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་གི་ནང་དུ། བོད་དོན་གྱི་སྐོར་ལ་རྒྱ་དཀར་ནག་གི་མཁས་དབང་དང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཕེབས་ནས་གཏམ་བཤད་བྱས་འདུག། ལྡི་ལིའི་ནང་དུ་འཚོགས་པའི་མཁས་དབང་གི་བགྲོ་གླེང་འདི་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་འདུག། བགྲོ་གླེང་འདི་ལ་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་ཁང་གི་འགན་འཛིན་ར་ན་དཱ་དང་། ནིའུ་ཡོག་གི་གྲོང་ཁྱེར་ཆེན་མོའི་སློབ་གྲྭ་ཆེན་མོའི་དགེ་རྒན་ཞའོ་མིན་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་སར་བེ་སོགས་ཕེབས་ནས་བོད་དོན་སྐོར་ལ་གཏམ་བཤད་བྱས་འདུག། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས། དེང་སྐབས་བོད་ནང་གི་བོད་མི་ཚོ་ལ་རྒྱ་ནག་གིས་དམ་དྲག་དང་ལྟ་སྲུང་སྔར་ལས་ཇེ་ཆེར་ཕྱིན་ཡོད་པར་བཤད་དེ། དེང་སྐབས་འབྲོག་པ་ཚོ་ལ་ཡང་ཐོབ་ཐང་ལག་འཁྱེར་བཟོས་ཡོད་པར་མ་ཟད། ས་ཆ་གང་དུ་སོང་ན་ཡང་ལག་འཁྱེར་དེའི་བྱང་བུ་དེ་བརྡར་བ་ཡིན་ན། མི་དེ་ས་ཆ་གང་ལ་སོང་བ་ཡོད་མེད་ཀྱི་ལོ་རྒྱུས་ལ་ལྟ་ཐུབ་པའི་ལག་འཁྱེར་བཟོས་ཡོད་པ་རེད་ཅེས་བཤད་འདུག། Card with second generation biometric chips in it. དགེ་རྒན་ཆེན་མོ་ཞའོ་མིན་གྱིས། ང་ཚོས་བོད་དོན་སྐོར་ལ་བསམ་བློ་གཏོང་དུས། རྒྱ་ནག་ནང་ཁུལ་གྱི་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་བ་ལ་ངེས་པར་དུ་བསམ་བློ་གཏོང་དགོས་པ་རེད་ཅེས་བཤད་འདུག། And we have to pay attention to the internal dynamics of Chinese politics and the Chinese economy. བོད་གཞུང་གིས་རྒྱ་རིགས་ལས་དོན་དང་འབྲེལ་བའི་ཚོགས་འདུ་ཐེངས་ལྔ་པ་དེ་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་ཚོགས་འདུག། ཚོགས་འདུར་དེ་ཐའེ་ཝན་དང་ཨ་རི་སོགས་ནས་ཕེབས་པའི་རྒྱ་རིགས་ལ་འབྲེལ་བ་བྱེད་མཁན་གྱི་བོད་མི་མི་སྣ་མང་པོ་འཛོམས་ནས། རྒྱ་རིགས་ལས་དོན་དང་འབྲེལ་བའི་སྐོར་ལ་གྲོས་བསྡུར་བྱས་ཤིང་། ཚོགས་འདུ་དེའི་སྟེང་དུ་སྲིད་སྐྱོང་བློ་བཟང་སེང་གེ་ཡིས་བཤད་པ་ཡིན་ན། ང་ཚོས་རྒྱ་རིགས་ལ་འབྲེལ་བ་བྱེད་པ་ཇི་བཞིན། རྒྱ་ནག་གཞུང་གིས་ཀྱང་བོད་མི་ཚོ་ལ་འབྲེལ་བ་བྱས་ནས་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག། ང་ཚོས་རྒྱ་མི་མཉམ་དུ་འབྲེལ་བ་བྱས་པ་གཞིར་བཟུང་། རྒྱ་ནག་གཞུང་གིས་ཨ་ནི་བོད་རིགས་བོད་པའི་སྤྱི་མཐུན་ཚོགས་པ་ལ་འབྲེལ་བ་བྱེད་ག་ཡོང་གི་ཡོད་རེད་ད། ཨི་རག་ཏུ་ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་ཨི་རག་གཞུང་དང་ཁུར་དི་ཤི་རང་སྐྱོང་ཁུལ་གྱི་དམག་དཔུང་གཉིས་མཉམ་འབྲེལ་གྱི་སྒོ་ནས་ལོ་མང་རིང་ལ་ཨའི་སི་སི་ཁ་ཆེའི་རྒྱལ་ཁམས་ཟེར་བའི་ས་ཆ་བཟུང་ཡོད་པ་དེར་ཚུར་ལེན་ཚར་ལ་ཉེ་བའི་སྐབས་འདིར། ཡང་ཨི་རག་དབུས་གཞུང་དང་ཁུར་དི་ཤི་རང་སྐྱོང་ཁུལ་གྱི་དམག་དཔུང་གཉིས་ཀྱི་བར་ལ་དམག་འཁྲུག་གི་རྩོད་པ་འབྱུང་གྲབས་ཡོད་པའི་གནས་ཚུལ་ཐོན་འདུག། རྩོད་གཞི་ཡོད་པའི་གྲོང་ཁྱེར་ཁིར་ཁུ་ཁི་ནས་དེ་རིང་གནས་ཚུལ་ཐོན་པ་ཡིན་ན། གྲོང་ཁྱེར་དེ་ནས་གྱེན་ལོག་པ་ཁག་ཅིག་དང་ཁུར་དི་ཤི་དམག་དཔུང་གཉིས་ཀྱི་བར་ལ་མེ་མདའ་རྒྱག་རེས་བྱས་ཡོད་པ་རེད་ཅེས་ཨི་རག་གཞུང་གི་བརྙན་འཕྲིན་ཁང་གིས་བཤད་པར་མ་ཟད། ཨི་རག་གཞུང་གི་དམག་དཔུང་གིས་མདང་དགོང་མངའ་ཁུལ་དེའི་ས་ཆ་མང་ཆེ་བ་བཟུང་ཡོད་པར་བཤད་འདུག། 2014ལོར་ཁུར་དི་ཤི་དམག་དཔུང་གིས་ཨའི་སི་སི་འཇིགས་སྐུལ་ཚོགས་པ་ས་ཆ་དེ་ནས་མཐར་སྐྲོད་བཏང་བའི་རྗེས་ནས་བཟུང་། ས་ཆ་དེའི་སྣུམ་འདོན་ས་ཚིགས་ཚུད་པའི་ས་ཆ་མང་པོ་ཁུར་དི་ཤི་དམག་དཔུང་གིས་བཟུང་ཡོད་པ་རེད། ས་ཁུལ་དེ་ནི་ལོ་རྒྱུས་རང་བཞིན་གྱི་རྩོད་པ་ཡོད་པའི་ས་ཁུལ་ཞིག་ཡིན་པ་དང་། ཡང་ཉེ་ཆར་ཨི་རག་གི་ཁུར་དི་ཤི་རང་སྐྱོང་ཁུལ་གྱིས་རང་བཙན་བྱེད་རྒྱུར་མང་མོས་འོས་བསྡུ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནངས་ཉིན་ཚེས་18དེ་གཟའ་ལྷག་པའི་ཉིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་འཚོགས་ཀྱིན་ཡོད་པ་དང་། ཚོགས་ཆེན་དེའི་ཚོགས་འདུ་དེ་མ་འཚོགས་གོང་གི་ཡར་སྔོན་ལ། མཐོ་རིམ་འགོ་ཁྲིད་སྐོར་ཞིག་དམར་ཤོག་ཚོགས་པའི་ཁོངས་ནས་ཕྱིར་ཕུད་བཏང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་དབུས་གཞུང་གི་སྲིད་ཁྲིམས་ལྷན་ཁང་གི་འགོ་ཁྲིད་ཟུར་པ་ཝུའུ་ཨའེ་དབྱིན་གྱིས་ལྐོག་ཟ་བླངས་ཡོད་པ་དེ་རྒྱ་ནག་གི་ཁྲིམས་རྩོད་པ་མང་པོ་དང་ལས་འགུལ་བ་མང་པོས་རྒྱ་ནག་དབུས་གཞུང་ལ་ཡར་ཞུ་བྱས་པར་བརྟེན། སྤྱི་ཟླ་ལྔ་པའི་ནང་ལ་བཀག་སྐྱིལ་བྱས་ནས་ཞིབ་བཤེར་བྱས་འདུག། ད་རེས་དམར་ཤོག་ཚོགས་པའི་ཚོགས་ཆེན་མ་འཚོགས་གོང་ལ་སྲིད་ཁྲིམས་ལྷན་ཁང་གི་འགོ་ཁྲིད་ཝུའུ་ཨའེ་དབྱིན་ཚོགས་པའི་ནང་ནས་ཕྱིར་ཕུད་བཏང་ཡོད་པའི་གནས་ཚུལ་ཐོན་འདུག། འདས་པའི་ཉིན་གསུམ་གྱི་རིང་ལ་རྒྱ་གར་རྡ་རམ་ས་ལ་དང་སུད་སི་བཟོ་རིག་ཏུ་བོད་ཀྱི་གློག་བརྙན་དུས་སྟོན་ཚོགས་འདུག། ད་ལོའི་དུས་སྟོན་འདི་ལ་འཛུལ་ཞུགས་བྱས་པའི་གློག་བརྙན་དགུ་བྱུང་ཡོད་པ་དང་། དེའི་ནང་ནས་གློག་བརྙན་གསུམ་འགུལ་རིས་ཀྱི་གློག་བརྙན་ཡིན་པ་དེ་ནི་ཐེངས་འདིའི་གློག་བརྙན་དུས་སྟོན་གྱི་དམིགས་བསལ་གྱི་ཁྱད་ཆོས་ཤིག་ཆགས་ཡོད་པ་དུས་སྟོན་གོ་སྒྲིག་པས་འགྲེལ་བརྗོད་བྱས་འདུག། ཡང་གློག་བརྙན་དུས་སྟོན་དེ་རུ་བོད་ཀྱི་ལོ་རྒྱུས་མཁས་པ་བཀྲ་ཤིས་ཚེ་རིང་ཕེབས་ནས་བོད་ཀྱི་གློག་བརྙན་གྱི་ལོ་རྒྱུས་སྐོར་ལ་གཏམ་བཤད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།